ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། ༸གོང་ས་མཆོག་གིས་ཕྱི་ལོ་1995ཟླ་གསུམ་པའི་ཚེས་25ཉིན་ཧ་པ་པུར་སློབ་གྲྭའི་དགེ་སློབ་ཡོངས་ལ་སྩལ་བའི་བཀའ་སློབ། བཟང་སྤྱོད་ཀྱི་མིག་དཔེ་དང་། བོད་མིའི་ཁྱད་ནོར། ལྷག་བསམ་གྱི་རྩ་བ་གཞན་ཕན་ཡིན་ལ། གཞན་ཕན་གྱི་ལྷག་བསམ་དེ་དག་ཡོད་ན། རང་གི་ལུས་ཀྱི་རྣམ་འགྱུར་དང་། ངག་གི་སྨྲ་བརྗོད། བསམ་བློའི་འཁྱེར་སོ་དང་བཅས་པ་ཡ་རབས་ཤིག་དང་། གཞན་ཕན་གྱི་བསམ་བློ་མེད་ན། སྒོ་གསུམ་གྱི་སྤྱོད་པ་ཡང་མ་རབས་ཤིག་ཆགས་ངེས་ཡིན། ང་ཚོ་བོད་པར་ཕ་མེས་ནས་ཡོད་པའི་གོམས་གཤིས་བཟང་པོའི་སྤྱོད་པ་དེ་ནི་རིན་ཐང་ཆེན་པོ་ཡིན་པ་དང་། བོད་པའི་རིག་གཞུང་ཡིན་པ་ཙམ་དུ་མ་ཟད། རང་ཉིད་ཀྱི་མི་ཚེ་སྐྱིད་པོ་ཡོང་བ་དང་། སྤྱི་ཚོགས་སྐྱིད་པོ་ཡོང་བའི་དོན་དུ་གལ་ཆེན་པོ་ཡིན་བསམ་པ་ཁྱེད་རང་ཚོས་ངོས་འཛིན་བྱ་དགོས། ཐུགས་རྗེ་གནང་།